བོད་ཀྱི་བརྙན་འཕྲིན་གྱི་གཞོན་སྐྱེས་དང་རིག་རྩལ་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། གཞོན་སྐྱེས་ཚོ་ནི་རྒྱལ་ཁབ་དང་མི་རིགས་ཀྱི་མ་འོངས་ཡིན་ལ། སྤྱི་ཚོགས་ཤིག་གི་ད་ལྟའི་གནས་སྟངས་ཡར་རྒྱས་གཏོང་རྒྱུ་དེ་ལ་འགན་འཁུར་བླངས་མཁན་གཙོ་བོ་ཡང་ཡིན། ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་དང་ཐོག་རྐང་རྩེད་སྤོ་ལོའི་རུ་ཁག་གི་རྣམ་པ་ཞིག་གི་ཐོག་གསར་འཛུགས་གནང་བའི་83རུ་ཁག་ནི་ཁུལ་དེའི་གཞོན་སྐྱེས་ཁག་ཅིག་ལས་གྲུབ་པའི་སྤྱི་ཚོགས་ཞབས་ཞུའི་རུ་ཁག་ཞིག་ཀྱང་རེད་འདུག། ད་རེས་ཀྱི་གཞོན་སྐྱེས་དང་རིག་རྩལ་གྱི་ལས་རིམ་འདིའི་ཐོག་ལ་བོད་ཀྱི་བརྙན་འཕྲིན་གྱི་གློག་བརྙན་བོད་གཏོང་ལས་གཞིའི་འོག་ཤེས་རབ་དབང་མོ་ལགས་དང་འཕྲིན་ལས་ཆོས་སྒྲོན་རྣམ་གཉིས་ཀྱིས་བཟོ་སྐྲུན་གནང་བ་འདི་དགྱེས་གཟིགས་ཡོང་བ་ཞུ། ང་རང་མིང་ལ་པད་མ་བཀྲ་ཤིས་ལབ་ཡོད་ར། བསོད་ནམས་གླིང་གཞིས་ཆགས་ཀྱི་83ཕོ་གསར་ཚོགས་པ་གི་ཨ་ནི་ཚོགས་མི་ཅིག་ཡིན། ཨ་ནི་ང་ཚོ་ཚོགས་པ་དེ་ཐོག་མར་འགོ་ག་འདྲ་བཙུགས་ཡོད་ལབ་ན། ཨ་ནི་2017ལོ་ལ་ང་ཚོ་ད་ལྟ་དེ་བསོད་ནམས་གླིང་གི་རྐང་རྩེད་སྤོ་ལོ་འགྲན་བསྡུར་བྱེད་དགོས་ལོ་རྟག་པ། ཨ་ནི་འདི་2017ལོ་ལ་ལྷག་བསམ་གྱི་གོ་སྒྲིག་ཞུས་རེད། བརྒྱ་ཤོག་གསུམ་པ་ཨང་དང་པོ་ལེན་རེད། ཨང་ཀི་དང་པོ། ཨ་ནི་འོ་དེ་ཨང་ཀི་དང་པོ་ལེན་ནས་འདི་ཨ་ནི་ང་ཚོ་ཕྱེད་ཀ་སྒོར་མོ་12000་བཟོས་ཤག་ར། ཕྱེད་ཀ་དེ་ང་ཚོ་ད་བརྒྱ་ཤོག་སྤུ་གུ་དེ་ཚོ་ག་རེ་ལབ་ལབ་ན་ཨ་ནི་ང་རང་ཚོ་བརྒྱ་ཤོག་མི་གང་ཚ་ལ་ཨ་ནི་འདི་བྱེད་ཀྱིན་ལས་ཅོ། དགོང་དག་ཁ་ལག་བཏང་དགོས། ག་ཅི་ལབ་ན་ང་ཚོ་རྐང་རྩེད་སྤོ་ལོ་རྩེད་ནས་ཉི་མ་དང་པོ་ནས་བྱས་ནས་ཨ་ནི་མཐའ་མ་བར་དུ་ལ་ཁོང་ཚོ་གི་ད་རྒྱབ་སྐྱོར་ཡག་པོ་བྱས་སོང་ར། འོ་དེ་བྱས་དུས་ད་ང་ཚོས་ཁ་ལག་བཏང་ར། དགོང་དག་ཁ་ལག་ཅིག། ཨ་ནི་ཁ་ལག་བཏང་དུས་ག་ལ་ཨ་ནི་བརྒྱ་ཤོག་མི་གང་ཚ་མི་མང་པོ་སླེབས་སོང་། ཨ་ནི་ཁ་ལག་ང་ཚོ་ཨ་ནི་ད་ང་ཚོ་ག་ག་སྐྱིད་སྐྱིད་འགྲོ་འཛོམས་རེད། ཨ་ནི་ཁོང་ཚོས་ང་ཚོ་ཞལ་འདེབས་དང་ཨ་ནི་ཅིག་ད་མཇལ་དར་གཡོག་གཡོག་དང་ཨེ་འདྲ་བྱས་ནས་ང་ཚོ་རྒྱབ་སྐྱོར་ཡག་པོ་བྱས་སོང་ར། ཨ་ནི་འོ་དེ་དགོང་དག་དེ་ལ་ང་ཚོ་ལ་50000་60ཙམ་རག་སོང་། བརྒྱ་ཤོག་མི་ཡི་ཞལ་འདེབས་སྤྲད་རྒྱུ། ག་རེ་བྱེད་ཀྱི་ཡིན། མ་འོངས་པ་བེད་སྤྱོད་ག་པར་བཏང་གི་ཡིན་ལབ་དུས་ག་ལ། ཨ་ནི་ང་ཚོ་བསམ་འཆར་ག་ཐོན་སོང་ལབ་ན་ང་རང་ཚོ་སྤུ་གུ་ནང་ནས་ད་ང་རང་ཚོ་ད་ཚོགས་པ་ལབ་ན་ང་ཚོ་གུ་རུབ་བྱེད་དགོས་ལབ་ཡ་ཅོ། ང་ཚོ་རུག་རུག་བྱས་ནས་ཨ་ནི་བསོད་ནམས་གླིང་གཞིས་ཆགས་ནང་ལ་མི་སྐྱོ་བོ་ལ་ང་ཚོ་རོགས་པ་བྱེད་དགོས། ང་རང་ཚོ་གང་བྱེད་ཐུབ་ཐུབ། འོ་དེ་ཉིན་མོ་ནས་བྱས་ནས་ཨ་ནི་ང་ཚོ་འགོ་བཙུགས་རེད་ཚོགས་པ་དེ། དང་པོ་དང་པོ་ང་ཚོ་ཕོ་གསར་ཚོགས་པ་ལ་ཨ་ནི་འདི་ན་ནི་ང་ཚོ་ཀེམ་བུ་མོ་དེ་ཚོ་གིས་ང་ཚོ་ཡ་འཛུལ་ཞུགས་བྱེད་ཀྱི་ཡིན་ལབ་དུས་ག་ལ་ཨ་ནི་ང་ཚོ་གི་ད་ཀེམ་གསུམ་པ་གི་ན་གཞོན་ཚོགས་པ་ཕོ་གསར་དེ་མེད་རྒྱུ་བཟོས་རེད། ད་ང་ཚོ་གི་ཚོགས་པ་ལས་ཀ་བྱེད་ཡ་དེ་ག་འདྲ་བྱེད་ཀྱི་ཡོད། ད་ལོ་ལོ་ད་ནད་ཡམས་ཀྱིས་ང་ཚོ་ལོག་ཌའུན་ཆགས་དུས་ག་ལ་ཨ་ནི་མི་མང་པོ་ཅིག་ད་ཟ་ཡ་འཐུང་ཡ་ལ་དཀའ་ངལ་མང་པོ་འཕྲད་ར། ཨ་ནི་ང་ཚོ་ཀེམ་དང་པོ་ནས་12བར་དུ་ལ་ཨ་ནི་ང་ཚོ་གི་ར་ཤན་སྤྲད་ཡ་ཅོ། འབྲས་དང་ཨ་ཊ་དང་འདྲ་ད་ར་ཤན་ང་རང་ཚོ་ག་རེ་ད་འཇོན་ཚོད་དཔག་ཚོད་ཅིག་ང་ཚོ་ཀེམ་དང་པོ་ནས་12བར་དུ་གྲོང་པ་གཉིས་གསུམ་གཉིས་གསུམ་ཕལ་ཆེར་ང་ཚོ་གྲོང་པ་36ཞིག་ལ་ང་ཚོ་ར་ཤན་སྤྲད། ད་ལྟ་ད་ལོ་ལོ་ཡང་འཁྲུངས་སྐར་དུས་ཆེན་ལ་མི་འཛོམས་ཐུབ་ཡོད་མ་རེད། ག་ལབ་ན་ད་ནད་ཡམས་ཀྱིས་མི་འཛོམས་མ་ཐུབ། དམིགས་བསལ་གྱི་ལས་རིམ་མེད་དུས་ག་ལ་ཨ་ནི་སྐུ་སྒེར་ཡིག་ཚང་ནས་བཀའ་ཕེབས་པ་གཞིར་བཟུང་གིས་ད་ད་ལོ་གོང་ས་མཆོག་གི་ཆེད་དུ་ལ་ལྕང་མ་བཙུགས་དགོས་འདུག་ལབ་དུས་ང་ཚོ་ཀེམ་སྤུ་གུ་གང་ཚ་འཁྲུངས་སྐར་དུས་ཆེན་ཉིན་མོ་དེ་ལ་ང་ཚོ་ལྕང་མ་60བཙུགས་ཡིན་པ། ལས་ཀ་བྱེད་དུས་ད་ལས་ཀ་བརྒྱ་ཤོག་གསུམ་པ་གི་ཧི་རོ་ཚང་མ། གེ་སར་ལགས། ལྕང་མ་འདི་བཏབ་རེད། ང་ཚོ་གི་ཨ་ནི་སྐུའི་འཁྲུངས་སྐར་གྱི་ཆེད་དུ་ལ་ཡ། ཨ་ནི་འདི་འདྲའི་རེད། དེ་ང་ཚོ་ལས་ཀ་ཆེད་དུ་བྱེད་བཞིན་པ་རེད། དེ་ཚང་མ་83ཡུཐ། ཨ་ནི་ཁོ་རང་མིང་པད་མ་རེད། ཚོགས་པ་ནང་ཚོགས་གཙོ་འདྲ་བོ་དང་ཨེ་འདྲ་ཡོད་མ་རེད། འགོ་ཁྲིད་མཁན་དེ་ཚོ་བྱམས་བརྩེ་ཁོ་རང་རེད། མཚམས་མཚམས་འདི་འདྲ་ཡོད། ད་ཛ་དྲག་པོ་ངང་ནས་ཅིག་དགོས་ཡ་ཁེ་ཧོ་ར་པེ་ཤག་དེ་ཚོ་གཉེན་སྟོན་བྱེད་ཀྱི་རེད། ད་ང་ཚོ་ཡང་དུར་ཁྲོད་ལ་ཡང་རོགས་པ་བྱེད་ག་འགྲོ་དགོས་ན་ད་ཐབ་ཆས་དང་ཅིག་ག་རེ་ཡོད་ན་ཚང་མ་ད་འགོ་ཁྲིད་མཁན་གཙོ་བོ་དེ་ཚོ་བྱམས་བརྩེ་ཁོ་རང་ཡིན་ར། ད་དེ་འདྲ་འགྲོ་མི་གཅིག་མེད་ན་ཡང་ཚོགས་པ་གནས་ཐུབ་མ་ར། ད་ད་ལྟ་ང་ཚོགས་པ་འདི་ནང་ལོགས་ལ་ང་གཅིག་ད་ཁ་མཁྱེན་པ་འདྲ་བོ་དང་ལོ་ཆེ་ཤོས་འདྲ་བོ་ཁོང་ཚོ་པུ་ར་གི་ཡིད་ཆེས་བྱེད་ས་དང་བློ་འགེལ་ས་པུ་ར་ང་རེད། ང་གཅིག་པུ་གཅིག་ད་ཆང་ས་རྒྱབ་རྒྱུ་རེད། མི་གྲོངས་པ་དང་ང་ཚོ་འགྲོ་དུས་ག་ལ་ཧབ་ཏ་གཅིག་སྐུ་པུར་མ་ཐོན་པ་ལ་ནང་མི་འདི་ད་སྙིང་རྗེ་དཔེ་སེམས་པ་སྐྱོ་བོ་གང་ལ་མི་ལས་ཀ་འདི་འདྲ་ཐག་ཐག་ཐག་བྱེད་ཐུབ་མ་རེད། ད་དེ་དུས་ང་ཚོ་འགྲོ་ག་རེ་བྱེད་དགོས། ད་སྔས་མ་དུས་ཚོད་ག་ལ་འདི་འདྲ་བྱེད་དགོས། ད་འདི་མ་ལ་ཡ་བྱེད་དུས་ང་ཚོ་འདུག་ད། འདི་ནི་ང་ཚོ་བ་ལ་ད་ང་ཚོ་བ་ལ་སྤུ་གུ་ལོ་ཆུང་བ་དེ་ཚོ་ལ་ཨེ་འདྲས་ལབ་དགོས་འདུག་ད། ཨེ་འདྲས་བྱེད་ན་ཨེ་འདྲས་བྱེད་དགོས་འདུག་ད། འོ་དེ་འདྲས་འདྲ་བོ་ད་མཐོང་སོང་། དང་ལོ་འདི་དཔའ་བོ་ཉི་མ་འདི་བྱེད་དུས་ག་ལ་ང་ཚོ་དགོང་དག་མཚན་ཆུ་ཚོད་8པ་9པ་ནས་ང་ཚོ་ད་པུ་རི་ཏྲ་སི་ཊར་བྱེད། པུ་ར་ཉོ་པུ་རི་ཏྲ་སི་ཊར་བྱེད། ཞོགས་ཀའི་ཆུ་ཚོད་4པ་བར་པུ་རི་ཏྲ་ང་ཚོ། ད་ང་ཚོ་གི་འོ་བརྗོད་ག་རེ་རེད། མི་ཉུང་ཤོས་ལ་1000 1400 500སླེབས་ཀྱི་རེད། ད་མཚན་མཚན་ན་སྤུ་གུ་ཚང་མ་ཉལ་ཡོད་མ་རེད། ཞོགས་ཀའི་ཆུ་ཚོད་7པ་8པ་ལ་སྐུ་པུར་འདི་ད་འདུག་བསོད་ནམས་གླིང་གཞིས་ཆགས་འདུག་སྐོར་ར་རྒྱབ་འདི་བཞིན་སླེབས་དུས་ག་ལ། ད་སྙིང་རྗེ་ད་མཚན་མཚན་ང་མཚན་ཕུད་དུས་ག་ལ་གཉིད་དང་དེ་འདྲ་དཀའ་ལས་ཡོད་རེད་བ། ཁ་ཤས་གཉིད་ཤོར་འགྲོ་འདུག་ཁ་ཤས་ཁུག་ཀྱོག་འགྲོ། ཁ་ཤས་མོ་ཊ་ནང་འདྲེས་གཉིད་ཉལ་ཡོད་རེད། ངེད་ཀྱི་ཁྱིམ་སླེབས་ཡོད་རེད་ད། ད་དུང་ཁོ་ཚོ་གི་སྤྲོ་གཏོང་གི་མི་འདུག་ད། ང་ཡིན་ན་འགན་འཁུར་དུས་ག་ལ་ད་སྐྱིད་པོ་འགྲོ་ཞིག་འདུག་ཚོགས་པ་གི་ད་ད་ལྟ་གཅིག་འདི་ག་རེ་ཡོད་ལབ་ན། ང་རང་ཚོ་གི་བརྒྱ་ཤོག་གི་མི་གྲོངས་དུས་ཁ་ལག་བཟོ་ཡ་ཅིག་ཡོད། དེ་བྱེད་དགོས་རེད། ཨ་ནི་དེ་མིན་པ་ཡང་དེ་འདྲ་མི་སྐྱོ་བོ་དེ་ཚོ་གྲོངས་ན་ཨ་ནི་ང་ཚོ་གི་ཐུག་པ་འགྲོ་བྱས་ཨ་ནི་ཁྱེད་ཚོ་གི་ཞོགས་པའི་ཕུང་པོ་བཏོན་ཉིན་མོ་ཞོགས་པའི་དེ་ང་ཚོ་གི་ཁ་ལག་བཟོ་གི་ཡིན་ལབ་ནི་ད་དེ་འདྲའི་འདྲ་བོ་ཞིག་བྱེད་དགོས་རེད། ང་རང་ཆ་མཚོན་པ་རོ་ན་ང་རང་ཤེཕ་ཅིག་ཀོར་སི་བྱས་ནས་སླེབས་རྒྱུ་ཅིག་ཡིན་ར། ཨ་ནི་ཁ་ལག་བཟོ་ཡའི་ཐོག་ལ་ང་རང་གི་ཀོན་ཊི་བུ་ཤན་ཤུགས་ཆེན་པོ་ཞིག་ད་འཇོན་ཚོད་དཔག་ཚོད་སྤྲད་ཀྱི་ཡོད། ང་རང་གི་པྲོ་ཕེ་ཤ་ནལ་ལ་ད་འཐུས་ཤོར་འགྲོ་དེ་ང་ལ་ཚར་གཅིག་བྱུང་སོང་ར། ད་ལབ་ཆོག་པ་བྱེད་ར། ད་ཁ་སང་ང་བྱས་ཨ་ནི་པད་མ་ཡོད་རེད། ཨ་ནི་ཡང་སྐྱོ་བུ་སྤུ་གུ་ཅིག་ཡོད་རེད་ཡ། ཚེ་རྒྱལ་རེད་ཁོ་རང་མིང་ལ་ར། ཨ་ནི་སྐབས་དེ་དུས་ད་ཀོ་བིད་19་གི་ད་ནད་ཡམས་འདི་གི་ཆེད་དུ་ཨ་ནི་ཕུང་པོ་ཅིག་ལེན་མཁན་མི་འདུག་ཨ་ནི་སྐུ་མཁྱེན་ཁྱེད་ཚོ་ཕོ་གསར་ཁྱེད་ཚོ་ཚོགས་པ་འདི་ཨ་ནི་ཅིག་རོགས་པ་བྱེད་ཐུབ་ན་ཡག་པོ་འདུག་ལབ་ནས་ད་ཕར་སི་ཊི་ད་མེ་སེ་ཇི་འདི་ང་ལ་རག་ར། ཨ་ནི་སྐབས་དེ་དུས་ང་ཟ་ཁང་ཡོད་ར། ཨ་ནི་ང་ཟ་ཁང་བཏང་བྱེད་པའི་སྐབས་སུ། ཨ་ནི་ད་དེ་དུས་ཚོད་པིག་འདྲ་བོ་ཅིག་རེད། ད་མི་མང་པོ་ཡོང་ཡ་གི་ཊའི་མིང་འདྲ་བོ་ཅིག་རེད། ཨ་ནི་སྐབས་དེ་དུས་ཕོན་ང་ལ་སླེབས་རེད། ངེད་ཀྱི་ཚོགས་པ་ཚོགས་གཙོ་བྱམས་བརྩེ་ལགས་ངེད་ཀྱི་ལབ་ར། ཨ་ནི་འདྲ་ཞིག་བྱུང་སོང་། ཨ་ནི་ག་རེ་བྱེད་ཡ་ཡིན། ཨ་ནི་བྱམས་བརྩེ་གིས་ང་ལབ་རེད། ཨ་ནི་ངེད་ཀྱི་གུ་རུབ་ནང་མེ་སེ་ཇི་བཞག་འོ། ཨ་ནི་ཨེ་འདྲ་ཨེ་འདྲ་བྱེད་བྱེད་ལ་ད་ཐ་མ་སྤུ་གུ་གསུམ་རག་རེད། ད་ང་རང་འདྲ་བོ་བྱས་ན་མེ་སེ་ཇི་དང་པོ་ང་ལ་རག་རེད། ཨ་ནི་ད་ང་འགྲོ་དགོས་མི་ཡི་མི་འདུག་ར། ཨ་ནི་ང་འགྲོ་དགོས་བྱས་ཟེར་ར། ད་ང་རང་ཚོང་ལ་ལྟ་ནི་འགྲོ་གི་མེད་ལབ་ན་ད་འདི་ང་ཏིས་མ་རབས་ཚ་བོ་འདྲ་བོ་ཚོར་སོང་ང་རང་ཡོ། མེ་སེ་ཇི་འདི་ངེད་ཀྱི་པ་ད་ངེད་ཀྱི་ཕ་ལ་ལབ་རེད། ཨ་ནི་ང་འགྲོ་ཡི་མི་གཉིས་མ་ཞིག་མི་འདུག་ཨ་ནི་ང་འགྲོ་ཡི་ང་ཚོ་གསུམ་འགྲོ་རེད། ཕ་ཕོན་བཏང་ཡ་མ་བྱེད་དུ་ཨ་ནི་ཀོ་རན་ཊིན་བསྡད་དགོས་ཡོད་ཤག་བྱེད་ར། ཁ་ཅིག་ལབ་ན་མི་གཅིག་ཕུང་པོ་ལ་ལག་པ་འཆང་ནི་སླེབས་རེད་ལབ་དུས་ཀ་ད་མི་སུ་ཡིན་ན་ཟ་ཁང་འདི་ལ་ང་བི་ཛི་ནེ་སི་ཡོང་མ་ར། ཨ་ནི་འོ་འདི་ཉི་མ་14་ཀོ་རན་ཊིན་པ་ལ་སི་འོ་འདི་ཅིག་ད་ང་ཏིས་ཅིག་ད་བི་ཛི་ནེ་སི་ལ་ཨི་ཕེག་ལབ་ན་ད་འོ་འདྲ་བོ་ཆགས་སོང་ཡ། གཞན་པ་དེ་འདྲའི་གེ་སྐུ་ཅིག་བྱུང་མ་སོང་ཚོགས་པ་དེ་ལས་ཀ་བྱེད་ནི། ཚང་མ་ནང་མི་ཡོད་རེད། སྤུན་མཆེད་ཡོད་རེད། ད་དེ་ཡོད་དུས་ག་ལ་ན་ཚ་དེ་ཉེན་ཁ་ཆེན་པོ་ཡིན་དུས་ག་ལ་ད་ང་ཚོ་བསམ་བློ་བཏང་བསྡད་ཙང་འགྲོ་གི་ཡིན་མིན་ལ་ད་ཨེ་འདྲ་ང་ཚོ་ཏིས་དོགས་པ་ན་ལྷག་སོང་ར། མཐའ་མ་དེ་ལ་ང་ཚོ་ད་ཕར་ཕྱོགས་ཀྱི་གནས་སྟངས་དེ་ཧ་གོ་དུས་ག་ལ། ཨ་ནི་ད་མ་འགྲོ་རང་འགྲོ་ཁེལ་སོང་ར། དངོས་གནས་ལན་ད་འདི་ག་ལ་ཨ་ནི་བོད་པ་ཅིག་རེད། ཕར་ལ་ད་ལྟ་དེ་ཕུང་པོ་དེ་ལེན་དུས་ག་ལ་ཕར་ལ་པུ་ལིས་ད་ཉེན་རྟོག་པ་སྐར་མ་2་པ་ཅིག་འདུག་ར། ཨ་ནི་ཏ་སིལ་དར་འདུག་ཁོང་ཚོ་གང་ཚང་ད་ག་ལ་ཁོང་ཚོ་གང་ཚང་གི་པར་རྒྱབ། འདི་གང་ཚང་བྱས་ནས་མ་གཞི་ཕུང་པོ་དེ་རྩིས་སྤྲད་ཀྱི་མི་འདུག་བསམ་བློ་རྒྱ་ཆེན་པོ་བཏང་ན་བོད་པ་ཁོ་ར་ཞབས་འདྲེན་ར། བོད་པ་མི་ཅིག་ད་ཕུང་པོ་བདག་པོ་རྒྱག་མཁན་མི་འདུག་རོགས་པ་བྱེད་མཁན་སླེབས་མ་སོང་། རྒྱ་ཤོག་སླེབས་མ་སོང་། ད་བསོད་ནམས་གླིང་གཞིས་ཆགས་ནས་མི་འདུག་ད་ང་ཚོ་ཀོ་བིད་ཚོགས་ཆུང་ཡོད་རེད། ཁོང་ཚོས་མི་འདུག་ལ་ད་ང་ཚོ་ཞབས་འདྲེན་ར། འོ་ཅི་ད་འོ་དེ་ཚོར་སྣང་སླེབས་སོང་ར། ཨ་ནི་ག་རེ་ནས་མིན་ད་ང་ཚོ་འགྲོ་ཡིན། ང་ཚོ་ཕར་འགྲོ་སྐད་ཆ་གང་ཚང་བཤད། ང་ཚོ་ད་ཀོ་རན་ཊིན་དེ་བྱེད་གང་ཚང་བྱེད། ད་ང་རང་ཚོ་ངོས་ནས་ད་འདི་ལྷག་བྱས་མི་འདུག་ར། ཨ་ནི་པི་པི་ཨི་ཀིཊ་ད་གང་ཚང་གོན་ནས་ང་ཚོ་འགྲོ་ཡིན། མ་འགྲོ་ར་པ་ད་ཕར་ཕྱོགས་དེ་གནས་སྟངས་ཧ་གོ་དུས་ག་ལ་མ་འགྲོ་རང་འགྲོ་ཁེལ་སོང་ར། དེ་རིས་མ་ལེན་ན་རོགས་པ་བྱེད་ཐུབ་ཀྱི་མ་རེད། འོ་དེ་འདྲ་འགྲོ་ཞིག་རེད། གང་ཡིན་ན་ད་ང་ཚོ་གི་ད་ལྟ་ང་ཚོ་ཀེམ་གསུམ་པ་སྤུ་གུ་གང་ཚང་ང་རང་ཚོ་མཐུན་པོ་བྱས་ནས་འདི་ལས་ཀ་སྤྱི་ཚོགས་ལ་ཕན་ཐོགས་ཡ་ལས་ཀ་ཞིག་ང་ཚོ་ལ་རེ་བ་ག་ཡོད་ལབ་ན་ད་ང་ཚོ་བརྒྱ་ཤོག་དང་པོ་ནས་12་བར་དུ་བསོད་ནམས་གླིང་ནས་བརྒྱ་ཤོག་12་ཡོད་རེད། ཨ་ནི་སྤུ་གུ་གཞན་པ་དེ་ཚོ་བརྒྱ་ཤོག་གཞན་པ་དེ་ཚོ་གི་སོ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 ་སྤུ་གུ་དེ་ཚོ་མཐུན་པོ་བྱས། ཨ་ནི་ཡང་སྤྱི་ཚོགས་ལ་ཕན་ཐོགས་སོང་ན་ཨ་ནི་འདི་འདྲ་ད་ཚོགས་པ་མང་པོ་སླེབས། ཚོགས་པ་ལབ་ན་ད་གུ་རུབ་མང་པོ་སླེབས་སོང་ན་ཨ་ནི་ང་ཚོ་བསོད་ནམས་གླིང་ཁོ་རང་ལ་སྤྱི་ཡོངས་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་གཉིས་པ་དེ་ག་ལབ་ན་ང་ཚོ་ད་སྤྱི་བཏང་ང་ཚོ་ད་ཚོར་སྣང་ཁ་བྱུང་ཙང་ན་ང་རང་ཚོ་རོགས་པ་བྱེད་ག་འགྲོ་དུས་ག་ལ། ད་ང་ཚོ་ར་ཤན་སྤྲད་ན་རེད། ཨ་ནི་ང་ཚོ་ཤིང་སྤྲད་རེད། ད་མེ་ཤིང་ད་ག་འདྲ་སྤྲད་ན་སྐྱོ་བོ་ང་ཚོ་ངོ་ཤེས་ཀྱི་མི་འདུག་ར། འོ་དེ་དཀའ་ལས་ཆེ་ཤོས་དེ་འོ་དེ་རེད། སྐྱོ་བོ། ད་ཁ་སང་འགྲོ་ཆ་ན་ང་ཚོ་བྱང་ཐང་ལ་ང་ཚོ་གི་འགྲོ་ནི་ང་རང་ཚོ་སྤུ་གུ་འགྲོ་ནི་ཕར་ལ་ཤིང་རུག་རེད། ཤིང་རི་མ་བུ་རི་300་ཁྱེར་སླེབས་རེད། ཉེ་ཆར་རང་ང་ཚོ་མེ་ཤིང་བཀྲམ་རེད། བསོད་ནམས་གླིང་གཞིས་ཆགས་ད་ད་ལོ་འདི་ལོ་དེ་ལ་ད་མི་མང་པོ་ད་ཕྱི་ལོགས་ལ་མ་འགྲོ། འདི་ལ་དྭགས་ཁོ་རང་དེ་དུས་ག་ལ་ཨ་ནི་མེ་ཤིང་དཀོན་པོ་བྱུང་སོང་། ད་ཁ་ཤས་པེ་ཤ་ཡོད་ནའི་མེ་ཤིང་ད་ཉོ་ས་རག་གོ་མ་ར། ཨ་ནི་མེ་ཤིང་གོང་ཆེན་པོ་བྱས་འདྲ་བྱས་ད་ང་ཚོ་མེ་ཤིང་བཀྲམ་རེད། ང་རང་ཚོ་མེ་ཤིང་བཀྲམ་དུས་ག་ལ་ཨ་ནི་འདི་དུས་ག་ལ་ང་ཚོ་ད་གཞིས་གྲོང་དང་པོ་ནང་ལ་ང་ཚོ་མེ་ཤིང་བཀྲམ་དུས་ག་ལ། ཨ་ནི་ང་ཚོ་བོད་པ་ཨ་ཅག་གཉིས་སླེབས་སོང་ར། ཨ་ནི་ཁྱེད་ཚོ་གི་རོགས་པ་བྱེད་རྒྱུ་དེ་བོད་པ་གཅིག་པོ་ལ་བྱེད་དགོས་རེད། ཨ་ནི་ཡུལ་མི་ལ་ལ་དྭགས་ཀྱི་ལ་བྱེད་དགོས་རེད། ག་འདྲས་ལ་ཨ་ནི་ང་ཚོ་ལན་པ་ལ་དྭགས་ཀྱི་དང་རྒྱ་གར་སུས་ང་དབྱེ་བ་མེད། ཚང་མ་ལ་བྱེད་ཀྱི་ཡོད་ལབ་ཅོ། ཨ་ནི་ཁོང་ཚོ་ལ་དེ་ལ་ལ་དྭགས་ཀྱི་ཨ་ཅག་སྐྱོ་བོ་ཅིག་ཡོད། ཨ་ནི་ཁོ་ལ་རོགས་པ་བྱེད། ཨ་ནི་ཁོ་ལ་ང་ཚོ་དང་པོ་མེ་ཤིང་སྤྲད། ཨ་ནི་རྗེས་ལ་ལྟ་དུས་དངོས་གནས་གནས་སྟངས་སྐྱོ་བོ་རེད། འོ་དེ་འདྲས་ཡོད་ན་ཡག་པོ་འདུག་ག་ལ་ང་ཚོ་མགོ་ཚོས་ཀྱི་ར། ཨ་ནི་རོགས་པ་བྱེད་དུས་བདེ་བོ་འདུག་ད་ང་རང་འདྲ་བོ་ཆ་བཞག་ན་ད་ད་ལྟ་ཚོགས་པ་དེ་ནས་ལས་ཀ་བྱེད་ནས་ག་རེ་བྱུང་སོང་ལབ་ན། ད་ང་ཚོ་རོགས་པ་བྱེད་རྒྱུ་དེ་ལ་ད་འབྲས་བུ་འདྲ་བོ་ཐོན་ཡ་ཆོག་ད་རོགས་པ་བྱེད་ནས་ཨ་ནི་མི་དེ་ཚོ་གི་བསོད་ནམས་གླིང་གཞིས་ཆགས་མི་དེ་ཚོ་གིས་ད་འདི་ལ་རྒྱབ་སྐྱོར་བྱེད་ཡ་དང་། ཨ་ནི་ང་ཚོར་སླེབས་ཀྱི་འདུག་ར། མི་ཁ་ཤས་ཁོ་རང་སྒེར་དང་བླངས་ངོས་ནས་སླེབས་ཀྱི་འདུག་ང་ཚོ་ལ་ཞལ་འདེབས་སྤྲད་ག་སླེབས་ཀྱི་འདུག་ད་ཁྱེད་ཚོ་རོགས་པ་ཡག་པོ་ད་འདི་ག་ལབ་ན་ང་ཚོ་རོགས་པ་དེ་ད་ཡག་པོ་མིན་ཡག་པོ་བྱེད་ཡོད་རོ་སྟོན་གོ་ར། གཙོ་བོ་ད་ང་དང་བླངས་ཀྱི་ལས་ཀ་མི་གཅིག་གི་ལས་ཀ་བྱེད་ཐུབ་ཡ་གི་ལས་ཀ་མ་རེད། ཊིམ་ཝོག་རེད་ད། གཅིག་ལབ་ཡ་ཅོ་བྱམས་བརྩེ་གི་ལས་ཀ་ཡག་པོ་བྱེད་ཀྱི་འདུག་ད་བསྟོད་ར་བཏང་མཁན་གྱི་ཡོང་བ་ཡིན་ན་ང་རང་བསམ་ཚུལ་ལ་ག་རེ་འདུག་ལབ་ན་ང་གཅིག་པོ་གི་ལས་ཀ་བྱེད་ཀྱི་མེད་ལབ་ཡ་ཅོ། ངའི་རོགས་པ་མང་པོ་བྱེད་ཡོད། གླ་ཆ་ནི་གལ་ཁོ་ཆེ་ཡོད་མ་རེད། ད་གང་ཅི་གྲུབ་འབྲས་ཡག་པོ་ཞིག་བཏོན་ནས་མི་གཅིག་ལ་ཕན་ཐོགས་ཤིག་བྱེད་ན། ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་རེད། ཁ་ནས་བཏོན་ཡ་གཅིག་པོ་མ་རེད། ལག་ལེན་བསྟར་དགོས་ར། ཕོ་གསར་ཁ་ཤས་པར་ཊི་སི་པེ་ཊི་བྱེད་ག་སླེབས་རེད། ང་ཚོ་མཉམ་དུ་དུས་ཚོད་ལ། ཀེམ་གཞན་པ་གི་ཕོ་གསར་ཡོད་རེད་ད། ང་ཚོ་ལས་ཀ་བྱེད་རྒྱུ་ནང་བཞིན་ཁོང་ཚོ་གཙང་མ་མཐོང་རེད། ཨ་ཙི་དེ་ཁོང་ཚོ་པེ་ཤག་ཨེ་འདྲ་བྱེད་ཀྱི་འདུག་ད་ཨེ་འདྲ་བྱེད། ཁོ་རང་ཚོ་ཀེམ་གཞན་པ་ལ་བཤད་ཅིག་སྐད་ཆ། སྤུ་གུ་གཉིས་གསུམ་བཤད་ན་སྤུ་གུ་གཅིག་གིས། ང་ཚོ་ཨེ་འདྲ་བྱས་ན་ཡག་པོ་འདུག་ལབ་ཡ་དེ་འདྲ་འགྱུར་བ་འགྲོ་སོང་ན། ད་དེ་མིག་དཔེ་ཡག་པོ་ར། གཞན་པ་གཅིག་ད་མིང་བཟོ་ཡ་འགྲོ་དང་ང་ཚོ་ཡག་པོ་ཡིན་ལབ་ཡ་འགྲོ་དང་མིང་བཟོ་ཡ་དེ་འདྲ་མི་གལ་ཁོ་ཆེ་མེད། ད་ང་ཚོ་གི་ཚོགས་པ་ཕོམ་ཆགས་ཡ་གོ་ར་ཡོ། ཕུཊ་བོལ་ཅིག་གི་དོན་དག་ལ་ད་ཆགས་ར། ད་རྡོག་རྡོག་ད་མེན་ད་དང་ཤོས་ཆགས་ཡ་དེ་ད་ཕུཊ་བོལ་ཊོར་ན་མེན་ཅིག་བཀྱག་རེད། ཨ་ནི་ང་ཚོ་ལ་ཕན་ཌི་རག་རེད། ཨ་ནི་ཕྱིས་སུ་པེ་ཤག་དེ་ག་རེ་ཨིན་ཝེསི་བྱེད་ཀྱིན་ལབ་དུས་ང་ཚོ་དེ་འདྲས་ཆགས་ར། ཨ་ནི་ང་ཚོ་ཚོགས་པ་ཆགས་ཡ་དེ་ཕུཊ་བོལ་གཅིག་གི་དོན་དག་ལ་ཆགས་པ་ཡིན་ན་ཡ། ཨ་ནི་གཞན་པ་དེ་ཚོ་ད་ག་རེ་ག་རེ་བྱེད་ཡ་ལབ་ཡ་ཅོ། I mean ད་ཕུཊ་བོལ་གཅིག་གི་དོན་དག་ལ་ཆགས་ར། ཨ་ནི་སི་པོར་ཊི་དེ་ཕ་མ་གིས་ལ་ད་ལབ་ཀྱི་ཡོད་ཡ། རྩེད་མོ་རང་འདི་བྱེད་མ་དེ་ལབ་ཡ་ཅོ། ད་ང་ཚོ་ཚོགས་པ་གཅིག་ཕུཊ་བོལ་གཅིག་འདི་འདྲའི་ཚོགས་པ་ཡག་པོ་གཅིག་ཕུཊ་བོལ་གཅིག་གི་དོན་དག་ཆགས་དུས་ཨ་ནི་ཁྱེད་རང་སྤུ་གུ་རྩེད་མོ་རྩེ་ལ་བཀག་སྡོམ་མ་བྱེད་ལབ་ཡ་ཅོ། དེ་ལྷག་ཆགས་སྲིད་རེད་ལབ་ཡ་ཅོ། ད་དེ་མེ་སེ་ཇི་འདྲ་བོ་བྱེད་ཡ་རེད། རྒྱ་གསུམ་རུ་ཁག་གི་སྤྱི་ཚོགས་ཞབས་ཞུ་སྤྱི་དང་ལྷག་པར་དུ་ཏོག་དབྱིབས་གཉན་རིམས་ཀྱི་དུས་སྐབས་སུ་སྤྱི་ཚོགས་ཞབས་ཞུའི་ལས་དོན་དེ་དག་ནི་ང་ཚོ་གཞོན་སྐྱེས་སྤྱི་ལ་མིག་དཔེ་འོས་པ་ཞིག་རེད་འདུག་ཐེངས་འདིའི་ལས་རིམ་གཟིགས་འབུལ་ཞུས་ཟིན་པ་ཡིན། ལས་རིམ་རྗེས་མའི་ནང་སླར་ཡང་མཇལ་ཡོང་།